ཚོ་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་རྒྱལ་ཁབ་རེད། དེ་ད་ལོ་རྒྱུས་ཅིག་པས་རྩོད་པ་མེད་པ་ཅིག་མདོར་ན་རྒྱ་ཡིག་རང་གི་ནང་ལོགས་ལ་ཡ་བོད་རང་བཙན་ཡིན་པའི་གནས་ཚུལ་འགྲེལ་བཤད་འདི་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཚོའི་སྐབས་ལ་ཡ་རྒྱ་ནག་གི་ནུབ་ཀྱི་ད་བོད་ཀྱི་ས་ཁུལ་སྟོབས་ཤུགས་ལྡན་པ་ཅིག་གི་ད་རྒྱལ་ཁབ་ཅིག་ཡོད་བསྡད་པ་དེ་རྒྱ་ཡིག་རང་གི་ནང་ལོགས་ལ་ཡ་གསལ་པོ་བཞག་འདུག་ག་རྒྱལ་ཁབ་གཉིས་རྒྱལ་ཁབ་གཉིས་ང་ཚོ་ལྷ་སའི་རྡོ་རིང་དང་ཅིག་ད་ག་ནང་བཞིན་གྱི་ཅིག་དྲིལ་བུ་དེ་འདྲ་དེ་འདྲའི་ལོགས་ལ་ཡ་ཡི་གེ་ཡོད་བསྡད་པ་དེ་ཚོ་ནང་ལོགས་གསལ་ཐག་ཆོད་འདུག་སྔས་མ་ང་རྒྱ་ནག་ལ་ཕྱིན་པའི་ཁ་ཐུག་ལ་ཡ། ང་མི་གའི་རྒྱ་ནག་ནས་པེ་ཅིང་ལ་ཕྱིན། 54 ལོ་ལ་མར་རྒྱ་ནག་ལ་མར་ཕྱིན། ཨེ་ནི་55འི་དབྱར་ཁ་དེ་ཡར་ལོག་ཡོང་བ་རེད། ཨོ་དེ་དུས་ཡར་ལམ། ཨེ་ནི་རྒྱ་ནག་གི་སྔ་མོའི་རྒྱལ་ས་རྙིང་པ་ཤིང་ཨན་ཟེར་ས་དེ། དེ་ང་ཚོ་ད་ལྟ་དེ་ལྷ་སའི་ཇོ་བོ་ཕེབས་ས་དེ་རེད། རྒྱལ་སྲས་མི་ནས་ལྷ་སའི་ཇོ་བོ་གདན་འདྲེན་ཞུ་ས་དེ། བྱས་ནས་དེའོ་ལྷ་སའི་ཇོ་བོ་དེ་ནས་ཡར་གདན་འདྲེན་ཞུས་པ་རེད་ཟེར་ནས་ལྷ་ཁང་དེ་ང་དེ་དུས་ལྟ་སྐོར་ལ་སླེབས་སོང་། མཆོད་མཇལ་ཞུས་བྱས་ཕྱིན་པ་རེད། བྱས་ཙང་འོ་དེ་དུས་ནི་ང་ཚོ་ཉི་མ་གཅིག་དེ་ཤིང་ཨན་གྲོང་ཁྱེར་གྱི་ཨེ་ནི་ལྕགས་རིའི་སྒང་ལ་ཡ་ང་ཚོ་ད་འཆམ་འཆམ་ལ་བྱས་གཅིག་ཕྱིན་བྱས། ཨེ་ནི་ལྕགས་རིའི་སྒང་ལ་ང་ཚོ་ཉི་མ་མར་ཆུ་ཚོད་4པ་ཙམ་ཡིན་པ་ཡོད། ཉི་མ་མར་ཉི་ཀའི་རུ་མཚམས་ལ་ཡ་ང་ཚོ་དེ་ཚོ་བསྡད་དེ་ཡོད་ད་ཏོག་ཙམ་ངལ་གསོ་བརྒྱབ་བྱས། བྱེད་དུས་ཨེ་ནི་ང་མཉམ་དུ་ལ་ཡ་མི་གི་ས་གནས་ཀྱི་ཕལ་ཆེར་མངའ་སྡེའི་གཙོ་འཛིན་གཞོན་པ་ཡིན་པ་ཡོད། བྱས་ནི་རྒྱ་མི་སྤོ་ལགས་ཅིག་ཡོད། ཡག་པོ་ཅིག་ཡོད་མི་སྤོ་ལགས་ཅིག་ཨོ་ཁོང་གིས་ཁོང་མཉམ་དུ་ཡོད། ཨེ་ནི་ཁོང་གིས་སྔ་མོ་ཨེ་ནི་བོད་པའི་དམག་མི་ལྕགས་རི་འདི་བར་དུ་སླེབས་པ་རེད། བོད་པའི་དམག་ཨེ་ནི་ལྕགས་རི་འདི་མཚམས་ལ་སླེབས་ནས་ཨེ་ནི་རྒྱ་ནག་གོང་མ་ཨེ་ནི་གྲོང་ཁྱེར་ནས་འབུད་དགོས་ཡ་ཁེལ་བ་རེད། འབུད་རྒྱུ་ཁེལ་བ་རེད། ང་ཚོས་བཤད་སོང་། དེ་ཁོ་རང་རང་ས་ད་འདི་ཡོངས་གྲགས་ལོ་རྒྱུས་ནང་ཡོད་རེད་ཟེར་བ། ས་ད་འདི་ཡིན་དེ་ཁོ་ང་ཚོ་སྒྲོ་བཏགས་ནས་བཤད་དགོས་མ་རེད། ཁོ་རང་ས་རིས་ཐང་གསལ་བྱས་ནས་ཁོ་གསལ་ཐག་ཆོད་དེ་ནང་ལ་ཡོད་དེ་བ་རེད་ད། ས་དེ་རིང་ཡིན་དུས་འདས་པའི་ལོ་རྒྱུས་ང་ཚོ་དངོས་གནས་དྲང་གནས་ཀྱི་རང་བཙན་རྒྱལ་ཁབ་ཆགས་བསྡད་ཡོད་རེད།